འདྲ་ཡིན་ཙང་དེ་ནི་ད་དེ་བཀོད་དེ་ཕལ་ཆེར་འཆར་གཞི་འདུག་མ་སོང་། སྐད་གཏོང་དེ་འདྲ་ཅིག་ཡིན་ཟེར་རྣམ་པ་ཚོ་ངོ་སྤྲོད་བྱས་པ་ཡིན། དེ་ཧ་གོ་དེ་ཚོ་ཡང་ནི་འཇིག་རྟེན་ཐོག་སྤེལ་བ་རེད། ད་ལྟའི་ཆ་ནས་ཁྲོ་ཚོ་བྱུང་བ་ཅན་བཞི་ཡོད་ཟེར་ཞིག་ཡོད་རེད། ད་ནཱ་རོ་རང་ཡོད་ཚད་རེད་མི་ད་ཐག་བཅད་ཅིག་དགྲ་ཟེར་གཏོང་བཞག་ན་ད་ཤི་ལ་ཤི་བྱས་ཏེ་འཇིག་རྟེན་སྤེལ་མ་དེར་ཤི་སྐད་ཤི་བསྡད་མཁན་འདུག་སྐད་འདུག་བསྡད་མཁན་ཆགས་འགྲོ་གི་རེད། མ་གཏོགས་དེ་མ་རེད། རྙོག་དྲ་མང་པོ་ཡོད་རེད། དངོས་གནས་ཡོད་རེད། ཨོ་ཡ་དེ་སོང་ནི་དེ་ནི་ལྟ་ས་རི་ས་མང་པོ་ཡོད་རེད། ཆེ་བ་ཡིན་མིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཁེར་འོ་ཇི་མང་པོ་ཚོགས་ཡོད་རེད། ཀུན་གཟིགས་རིན་པོ་ཆེ་ཕྱིར་ཕེབས་ཚར་རེད་ལ་ད་ཁོང་གི་ཡག་དང་འོ་ཡ་དེ་ཚོ་ལ་པར་རྙོག་དྲ་ཞེ་པོ་ཅིག་བསྟན་ཡོད་རེད། དཔེ་ང་བསྟན་ཡོད་རེད། འོ་ཡ་དེ་ནི་པཎ་ཆེན་རིན་པོ་ཆེ་ཞལ་བཞུགས་ཡོད་རེད་ལ་ནི་པཎ་ཆེན་རིན་པོ་ཆེ་ངོ་གི་ཁྱི་གཅིག་ཟེར་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ཕེབས་ཕེབས་ཚར་རེད། དེ་ནི་ཕྱིར་ཕེབས་ཚར་དེ་དེ་ནི་ལ་ནི་དེ་ནི་ཁོ་རང་ཐུ་གཏོར་མ་རེ་ཅིག་དེ་མོ་རྒྱག་ཡོད་རེད། འོ་ཡ་དེ་དེ་སོ་ལྟ་ས་མང་པོ་ཡོད་རེད། ཕྱི་རྒྱལ་ལ་དེ་ནི་ཞབས་དྲུང་དཀར་པོ་ཚོ་ཟེར་ཡོད་རེད། བླ་མ་ཆེན་པོ་རེད། ཞིང་ཕེབས་ཚེ་ད་ཁོ་ཚོ་ཡག་བཙོག་ཐུག་དེ་འདྲ་ཡོད་རེད། འོ་ད་དེ་སོ་བྱས་དུས་རྒན་པ་དང་བྱས་དུས་ཡང་ཡག་བཙོག་འཛིན་ན་ཡག་བཙོག་དེ་ཡིན་ཟེར། རྒན་པ་འཛིན་ན་རྒན་པ་དེ་ཡིན་ཟེར། ད་སྐུ་དུས་ཤིང་གི་མ་ཐུབ་ཀུན་ནས་བསྡུར་དགོས་ཀྱི་བསྡད་པ་རེད། དེ་དེ་སོ་དེ་ཚེ་འགྲོ་ལུགས་རེད། སྔ་མ་ནང་བཞིན་དེ་འདྲ་ཡོད་མ་རེད། གོ་ཡག་ཁུར་ཡོད་མ་རེད། དེ་སོ་དེ་ཚེ་དེ་འདྲ་ཞིག་ཆགས་བསྡད་པ་རེད། དེ་ཡིན་ཙང་དེ་ནི་ད་མི་ཆེ་ཆེ་ནས་ང་ཚ་རེད། ཏུ་ཆུ་ཏུ་ཆུ་ཧུ་ཏུ་ཡུ་ཧ་ཆི་ཧི་ཏི་ཞུ་པ་ཐེ་ན་ཡ་ཤེ་ཤི་ཚོ་དེ་རེད། དེ་རེད་དེ་དེ་རེད། དེ་རེད་ཡིན་ཙང་ད་ང་ཚོ་དེ་ངས་འདི་འདྲའི་གི་ཆེ་ཆེ་ཤ་ཤ་ཤོ་ཤོ་ཕལ་ཆེ་ད་ཆེ་ཚེ་ཧ་ལམ་མ་སོང་ན་ཀི་སེ་མ་བསྟན་དང་དོ་སྣང་སྐད་ཆ་བཤད་དགོས་མ་རེད་སྐུ་ཞབས། འདི་ལས་ཀ་དེ་ལས་དགོས་རེད། འདི་ལས་ཀ་དེ་ལས་ཡང་ཧ་ཅིག་ལ་ཕན་ཐོགས་ཡོད་རེད། ང་ལ་དེ་ནས་ཁ་ཅིག་ལ་ཕན་ཐོགས་ཡོད་རེད། དཀའ་ལས་རྒྱག་མཁན་ལ་ཕན་ཐོགས་ཡོད་རེད། དཀའ་ལས་རྒྱག་མཁན་དང་མི་རྒྱག་མཁན་གཉིས་མི་རྒྱག་མཁན་བཤད་རྒྱུ་མང་པོ་རེད། བཤད་མཁན་དེ་ཉན་གི་རེད། རང་དཀའ་ལས་མི་རྒྱག་ཁྱི་གཅིག་མི་བཟོ་ཁྱི་གཅིག་མི་ལ་མཁན་དེ་ཅིག་སང་ཉིན་བཤད་རྒྱུ་ལུས་པ་ཁོ་དེ་ཅིག་བཤད་གི་རེད། བ་ཅིག་དཀའ་ལས་རྒྱག་ཅིག་ལས་དུས་ཁོ་དེ་ལ་ཁྱི་གཅིག་བཤད་རྒྱུ་ཡོད་མ་རེད། དེ་ཧ་ཅིག་ཐིག་ཧ་གོ་རེད། དཀའ་ལས་མི་རྒྱག་མཁན་དེ་བཤད་ཆུ་ཡོད་རེད། ད་དེ་བཤད་མཁས་པ་ཡོད་རེད། བཤད་རྒྱུ་མང་པོ་ཡོད་རེད། དེ་ནས་རེད་ཚར་རེད་ལ་དེ་ནས་ད་ལོ་འདི་ཆ་ལོ་80་ལས་ཟེར་ལ་ད་འཇིག་རྟེན་འདུག་ཚར་རེད། ད་འགྲོ་ཁ་ལ་མོ་དེ་གི་ཁུ་ཁ་འདེད་དུ་མ་སོང་ནས་གཞིས་ཆགས་ཅིག་ཡག་པོ་ཅིག་བསྡད་ཐུབ་སོང་ན་དེ་ཚོགས་པ་ཕན་ཐོགས་པོ་རེད་འགྲོ་གི་རེད་པ། དེ་ནས་དེ་ཕྱི་ཆད་ལ་ཡོད་ཚད་ལ་རྒན་པ་རང་བདག་ཉིད་སྤྲད་ཀྱི་རེད། དཔེར་ན་ན་སི་མ་དེ་ན་དེ་ཤི་རིང་ཡོད་ཚད་རྒན་པ་རང་འགན་ཁུར་དགོས་རེད། སུ་གཅིག་ཁ་སྐད་ཡོད་པར་ཕངས། རྒན་པ་རང་གི་ཡོད་ཚད་རྩེད་ཆས་བཟོ་དགོས་རེད། ཡོད་ཚད་རྩེད་ཆས་བཟོ་ཚར་ཡི་གཞིས་ཀྱི་ཡོད་ཚད་བདག་ཉིད་བཟོ་དགོས་རེད། ཚང་མ་བཟོ་དགོས་རེད་སྐུ་ཞབས། ཨོ། དེ་ནས་རེད་རེད་ལ་དེ་ནས་ད་རུང་ང་ལས་ཀ་ལས་ཤིག་ཁ་ཚོ་ཁ་ནས་ལས་ཀ་སྣེ་གཅིག་ལྷག་ཡོད་གོ་དེ་ངས་ཁོ་ཚོ་ལབ་ཡིན། ད་རུང་ངས་ལས་ཀ་སྣེ་གཅིག་ཚར་མི་འདུག་ཟེར་ངས་ཁོ་ཚོ་ལབ་ཡིན། ག་རེ་ཟེར་ན། ད་ད་ལྟ་ང་བསྡད་ས་ཁང་པ་དེ་གཟི་ཆུ་མང་པོ་ཡོད་རེད་བ། གཟི་ཆུ་གང་ག་དེ་མི་ནུས་པ་ཡོད་མཁན་ཅུང་ཅུང་བསྡད་ས་བཟོ་བྱས་ཡོད་རེད། ད་ཡོད་སྲིད་ལ་ཕན་ཞུས་ནས་དེ་ལ་རྒྱ་ཐག་དགོས་པ་གི་རེད་དེ་རེད། ཡོད་སྲིད་བཞག་དགོས་ན་ཤོག་རྩིས་ནང་ལོགས་ལ་ཤོག་རྩིས་ཤར་ལོགས་ལ་རེད། དེ་ནས་བདག་པོ་རྒྱག་མཁན་རྒྱབ་སྐུ་ཚེ་གི་བདག་པོ་རྒྱབ་བྱེད་ཀྱི་རེད་ཚར་རེད། ད་ཁ་ཤས་ཅིག་ཁང་པ་ཏོག་ཙམ་ཆུང་ཆུང་ཅིག་ད་ཡོད་སྲིད་ཟེར་དེ་ནང་ལ་བཞག་ན་ཁོ་རུ་དཔེ་བོ་རི་ཅི་པ་དེ་རུ་ཁྲིད་མཁན་ཅིག་དེ་རུ་བདག་ཉིད་བཟོ་བདེ་བོ་ཅིག་ཅིག་ལས་དུ་མ་གཏོགས་ས་པ་རེད་སོ་སོ་ཅིག་རེད་ཤག་དེ་སོང་སོང་ན་མ་གཏོགས་ཐབས་ཤེས་མི་འདུག་བ། ཐབས་ཤེས་མི་འདུག་དཔེ་དེ་འདྲ་ཡིན་ཙང་། ད་ཚང་མ་བསམ་བློ་གཏོང་དགོས་ཡོད་རེད། ཚང་མ་བསམ་བློ་གཏོང་གཞི་དེ་གཏོང་དཔེ་རེད། འགི་ན་ཆོ་ཅིག་གི་རྩ་ས་ནི་ང་ཚོ་ཞུ་དེ་གི་ག་ས་ཡིན་སོང་ལ་ད་ཤི་ལོག་པ་འདི་ལྟ་དགོས་རེད། ང་ལོག་ཅིག་ལྟ་དགོས་རེད། དེ་འདྲ་བཟོ་དགོས་དུས་ལ་མི་དེ་རིགས་ཤེས་ཡག་གི་ཆེད་ཟེར་ན་རྣམ་པ་ཚོ་དེ་ཡིན་གོ་སོང་ཨ། ཨོ་ཧོ། དེ་རིང་ད་དཔེ་ཁོ་རུ་བསྟན་པ་དེ་མ་བཟོ་ན་ངས་ཁོ་རུ་ཕྱི་ཁོ་གོ་བཞིན་གོང་གི་ཐད་ལ་ངས་ཀི་ས་ན་དེ་གཞས་པ་དེ་སར་སྤྲད་བཞག་ཟེར་ཀི་ཅུ་ཁོང་བ་སྤྲད་བཞག་ད་ཁོ་རུ་གི་སྤྲོ་ས་རེད། དེ་ནས་གཞས་པ་ཁོ་རུ་གི་ཅི་ད་ལྟ་དེ་གི་ང་སེ་ང་སེ་བཞུགས་ད་བྱེད་བྱེད་ན་ཡིན་ང་ཤི་དུས་བྱེད་ཁོ་ནང་པ་ཡག་གཏོང་བྱེད་ང་ལ་བཞག་བྱེད་ཁོ་ནང་པ་ལ་ཤུགས་ཆ་དུ་མ་སོང་ཕུག་བྱེད། དེ་བཟོ་དགོས་རེད། དེ་ནི་དེ་འདྲ་རེད་ཚར་རེད་ལ། དེ་ནི་གཞན་པ་ལ་དེ་ཕྱོགས་ན་བཞག་ན་དེ་ང་མེད་པ་ན་ཡིན་ན་དེ་ནི་བཀྲ་ཤིས་དུ་དེ་ཚོ་བ་ཞིག་ཁོ་མ་རུང་བྱེད་དགོས་དགོས་རེད། འོ་དཔེ་དེ་འདྲ་རེད་དེ་རེད། དེ་ཚོ་ཚོ་མ་དུ་ཁོ་མ་ཚོ་དུས་ཚོད་ཡིན་དགོས་རེད། ཀོ་ཤུ་ཡ་ང་ཅིག་བསམ་བློ་ཚོ་མ་གཏོང་ཐབས་ཤེས་ཡོད་མ་རེད། དེ་ཚོ་ཚོ་མ་དུ་བསམ་བློ་གཏོང་གི།